རྣམ་པ་ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་གླུ་གཞས་ལ་བརྟེན་ནས་བོད་ཕྱི་ནང་གཉིས་ཀྱི་མི་མང་ལ་སེམས་ཚོར་ཐོག་མར་བྱུང་བའི་ལོ་རབས་80འི་ནང་གི་ལོ་རྒྱུས་ཀྱི་གནས་ཚུལ་ཞིག་ལ་ཕྱི་མིག་ལྟ་རྒྱུ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་འཇར་མ་ནི་ནང་བཞུགས་པའི་སྨན་པ་དང་གླུ་གཞས་གྲགས་ཅན་རྟའུ་བློ་བཟང་དཔལ་ལྡན་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་བོད་དོན་ཐད་ལ་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གཉིས་གདན་འདྲེན་ཞུས་ཡོད། སྔོན་ལ་ཡང་ད་ང་ཚོའི་ད་རིང་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཚང་མས་མཁྱེན་པའི་གསུང་བཤད་ཞིག་མར་སྤྱན་འབུལ་ཞུ་གི་ཡིན། ཕྲུ་གུ་ཚོ། ངས་ཁྱེད་རང་ཚོ་ལ་ལོ་རྒྱུས་སྐྱོ་པོ་ཞིག་བཤད་གི་ཡིན། ཡག་པོ་བྱས་ཉོན་ཨ། གནའ་སྔ་མོ་སྔ་མོ་ཁ་བ་གངས་ཅན་གྱི་ལྗོངས་འདིར། ཤཱཀྱའི་རིགས་རྒྱུད་ཡིན་པའི་རྒྱལ་སྲས་སྤུན་ཆེ་ཆུང་གཉིས་བྱུང་བ་ཡིན་པ་རེད། ཆེ་བའི་མཚན་ལ་བསྟན་འཛིན་དང་ཆུང་བའི་མཚན་ལ་རྒྱལ་མཚན། ཁོང་གཉིས་མི་མང་གི་བདེ་སྡུག་ཁོ་ན་ལ་གཟིགས་མཁན་དང་། ཕན་ཚུན་གཅིག་གིས་གཅིག་ལ་སྐད་ཅིག་ཙམ་ཡང་བྲལ་མི་ཕོད་པའི་བརྩེ་དུང་ཆེན་པོ་ཡོད་པ། རྒྱལ་ཁབ་དེ་ཞི་བདེར་གནས་པའི་དུས་ཤིག་ལ། ཤར་ཕྱོགས་སྲིན་པོའི་ཡུལ་གྱི་དམག་བྱུང་ནས། ཤི་བསད་ཁྲག་གི་འཁོར་ལོ་བསྐོར་ནས། མཐའ་མ་ཁོང་སྤུན་གཉིས་མི་མང་གི་བདེ་སྡུག་ཆེད་ཞལ་བྲལ་དགོས་པ་བྱུང་བ་རེད། སྲས་ཆེ་བ་བསྟན་འཛིན་ནས་མི་མང་དུམ་ཞིག་ཁྲིད་དེ། རྒྱ་མཚོའི་ཕ་རོལ་ཏུ་ཡོད་པའི་རང་དབང་ནོར་བུ་མེ་འབར་ལེན་པར་ཕེབས་རྒྱུ་དང་། ཆུང་བའི་གཞིས་ལུས་མི་མང་གི་བདེ་སྡུག་སེལ་ཆེད་བཞུགས་རྒྱུ་ཐག་ཆོད་དེ། ཞལ་བྲལ་མཚམས་ཀྱི་སྐབས་ན། སྤུན་ཕན་ཚུན་ཐུགས་གསོ་དང་ཞལ་ཆེམས། དེ་ནས་མི་མང་གིས་ཞུ་བ་གསོལ་འདེབས་འདི་ལྟར་ཕུལ་སོང་། ང་མི་ཡུལ་འགྲོ་དགོས། སེམས་ཅན་གྱི་ལས་རེད། སྡུག་རྒྱུ་ཀྱང་མ་ན། བརྩེ་བའི་གཅུང་མོ་སེམས། ངེད་གཉིས་ཀྱི་ལས་རེད། ཁས་བླངས་པའི་དམ་བཅའ། ཉི་མ་སྤྲིན་པའི་འོག་ནས་བཏང་བའི་དུས་ཅིག་ཡོང་། ང་ཕ་ཡུལ་དུ་སེམས་ཅན་གྱི་ལས་རེད། སྡུག་རྒྱུ་ཀྱང་མ་ན། བརྩེ་བའི་གཅེན་པོ་སེམས། ངེད་གཉིས་ཀྱི་ལས་རེད། ཁས་བླངས་པའི་དམ་བཅའ། སྡིག་པ་བསགས་པའི་རྒྱ་མཚོ། ཉིན་གཅིག་ཡོང་ངེས་རེད། ངས་སྡུག་བསྔལ་མྱོང་དགོས། ཚེ་སྔོན་གྱི་ལས་རེད། སྡུག་རྒྱུ་ཀྱང་མ་ན། འཇིག་རྟེན་ཆོས་ཉིད་རེད། ནམ་གུང་གི་ཉི་ཟླ། ངན་ལམ་གྱི་སྲོག་རྩ། ཁྱེད་གཉིས་ཀྱི་བཀའ་དྲིན་ནམ་ཡང་བརྗེད་མི་ཐུབ། རྣམ་པ་ཚོས་ད་གོང་གི་གསུང་བཤད་འདི་ད་དུང་ཐུགས་ནང་ལ་ཡ་གསལ་པོ་བྱས་བྱས་དྲན་བསྡད་མ་ཟད། ཚང་མས་ཀྱི་གསུང་བཤད་འདི་བཏང་པ་ད་ག་ནས་སེམས་ཚོར་ཆེན་པོ་ཅིག་ངང་ནས་གསན་ཞུ་གི་ཡོད་རེད། ད་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་གསུང་བཤད་འདི་བཏང་གནང་མཁན། གཞས་རྩོམ་གནང་མཁན། ཚིག་རྩོམ་གནང་མཁན། འཇར་མ་ནི་ནང་བཞུགས་པའི་རྟའུ་བློ་བཟང་དཔལ་ལྡན་ལགས་གདན་འདྲེན་ཞུས་ཡོད། དང་པོ་དེར་དཔལ་ལྡན་ལགས། ད་རིང་ང་ཚོའི་ལས་རིམ་དེའི་ནང་ཕེབས་ཡག་གི་ཞལ་བཞེས་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས་པ་སངས་ལགས། ལགས་སོ། ད་དཔལ་ལྡན་ལགས། ང་ཚོའི་གི་གསུང་བཤད་འདི་བཏང་རྗེས་ད་ད་ལོ་ཡིན་ན་ལོ་30་ཏག་ཏག་འཁོར་གྱི་འདུག་ཨ་ན། བྱས་ཙང་ཀ་སྤྲིན་འཁོར་དང་པོའི་ནང་གསུང་བཤད་དེ་ད་ལྟ་བར་དུ་ད་བོད་པའི་ཕྱི་ནང་གི་སྤྱི་ཚོགས་ཚང་མའི་ཁྲོད་ལ་ཡང་ད་ཁྱབ་ཆེན་པོ་ཆགས་བསྡད་ཡོད་རེད། འདི་གདངས་སྙན་པོ་ཙམ་གྱིས་མ་ཟད་ཀྱི་གཞས་ཀྱི་ནང་དོན་བརྗོད་ཚིག་དེ་ཚོ་ཞེ་དྲག་གི་ད་མི་སེམས་འགུལ་ཐུབ་ཅིག་བྱུང་ཡོད་ཙང་། ཐོག་མར་དེ་ལ་དཔལ་ལྡན་ལགས་ཀྱིས་གསུང་བཤད་དེ་དང་པོ་བརྩམས་གནང་དུས་རྒྱབ་ལྗོངས་ག་འདྲས་ཅིག་འོག་ལ་ཡང་བརྩམས་གནང་ཡིན་ན། བོད་ཕྱི་ནང་གི་སྐབས་དེ་དུས་ཀྱི་ཕན་ཚུན་གྱི་འབྲེལ་བ་དང་གནས་སྟངས་ག་འདྲས་ཤིག་ལ་དགོངས་པ་བཞེས་བྱས་བརྩམས་གནང་ཡིན་པས། ལགས་སོ། པ་སངས་ལགས། ངས་དང་པོ་དེ་ལ་ཡང་ངས་ཨ་རི་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་བྱེད། ཨ་ནི་ད་ནི་སྤྲིན་འཁོར་དང་པོའི་ནང་གི་ད་གཞས་གྲགས་ཆེ་ཤོས་རོབ་དེ་འདི་ཆགས་པ་རེད། ཨ་ནི་སྤྲིན་འཁོར་སྟོན་ལ་85་ལོ་ལ་ཡང་ང་ཚོས་མར་འགྲེམས་སྤེལ་བྱས་པ་རེད། བྱས་ཙང་འདི་སྔོན་ལ་ཡང་ཅིག་གི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་ཟེར་ན་མི་འདུག་བྱུང་རིམ་རོབ་ཏོག་ཙམ་ཅིག་ཡོད་རེད། བདུན་ཅུ་དོན་གྲངས་ནང་ལ་ཡང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་ཡང་63་ནང་སླེབས་པ་རེད། དུས་ཙམ་ང་ཚོ་སྤུ་གུ་རང་རེད། ད་ང་ཚོ་ཁོར་ཡུག་ག་འདྲ་ཅིག་ནང་འཚར་ལོངས་བྱས་པ་རེད་ཟེར་ནས་ཞུས་པ་ཡིན་ན། སྐབས་དེ་ཡང་དམག་ཆེན་གཉིས་པའི་རྗེས་ལ་ཡང་ད་མི་རབས་གསར་པ་ཞིག་ཡོང་བྱས། མི་རབས་གསར་པ་དེ་ཚོ་ལ་ཡང་བསམ་བློ་གསར་པ་ཞིག་འཁྱེར་བྱས། ད་མི་རབས་རྙིང་པ་ཚོ་གི་བྱེད་སྟངས་དེ་ག་ད་རྩ་བ་ཉིད་ནས་འགྲིག་མི་འདུག་ཟེར་ནས་ཅིག་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཡོད་པ་ཅིག་འདིའི་ཐོག་ནས་ད་ཡོད་དོ་ཅོག་སྲོལ་རྒྱུན་ཡོད་དོ་ཅོག་དཔེ་དེ་ཅིག་ག་རེ་ཟེར་རེད། ད་གསར་གཏོད་བྱེད་དགོས་འདུག་ཟེར་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་གཞོན་སྐྱེས་ནང་ལ་ཡང་བྱས་ཙང་། ད་སྐབས་སུ་བབ་ང་ཚོ་སྒྱུ་རྩལ་གྱི་ཐོག་ལ་ཡང་བཀའ་མོལ་ཞུ་གི་ཡོད་པ་སོང་ཙང་། སྒྱུ་རྩལ་ཐོག་ལ་དཔེ་དེ་རྣམ་པ་གསར་པ་རུ་སྟོན་དགོས་ཀྱི་འདུག་ཟེར་ནས་ནི་ཨ་མི་རི་ཀ་ནས་ rock and roll ཟེར་ཡག་གི་དེ་གཞས་གསར་གཏོད་བྱས་སོང་། འདི་གསར་གཏོད་མཐོ་རླབས་དེ་ཡུ་རོབ་ནང་ལ་ཡང་ཚུར་ཞུགས་བྱས། ཨ་ནི་བི་ཊལ་སི་དང་ཚོ་གི་གཞས་གསར་པ་རུ་དེ་འདྲ་བསྐྲུན་བྱས་བྱེད་དུས་ཙམ་པ། ད་ང་ཚོ་འཚར་ལོངས་བྱེད་པའི་སྐབས་དེ་ཡང་གཞས་འདི་གས་འདི་གི་འཛམ་བུ་གླིང་གི་གཞོན་སྐྱེས་ཚང་མའི་བསམ་བློ་ལ་ཡང་ཅིག་ཤུགས་རྐྱེན་རབ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་པ་དེ་མཐོང་ཡོང་དུས་ཙམ་པ། ཨ་ནི་ང་ཚོ་ལ་སྤྱང་རབ་ཅིག་རྙེད་བྱས། ཨོ། གཞས་སྒྱུ་རྩལ་འདི་བེད་སྤྱོད་བཏང་པ་ཡིན་ན་ང་རང་ཚོའི་གི་འཐབ་རྩོད་ཀྱི་ནང་ལ་དེ་གི་ནུས་པ་རབ་ངེས་ཅན་ཅིག་ཐོན་ཐུབ་ས་རེད་བསམ་བྱས་རྒྱབ་ལྗོངས་བསམ་བློ་འདི་རེད། ཨ་ནི་འདི་བྱས་ན་ང་ཚོས་79་ལོ་ལ་ཡ་ནང་མ་བྱས་བྱས་ཀེ་སེཊ་ཞིག་བཏོན་པ་རེད། སྒྲ་འཛིན་འཁོར་ཐག་ཅིག་བཏོན་པ་རེད། དེའི་ནང་ནས་ཕ་གི་གངས་རི་དཀར་པོ་ཟེར་ཅིག་ཡོད། ད་འདི་ངའི་གཞས་རྩོམ་པའི་དང་པོ་ཐོག་མ་གི་གཞས་དེ་འདི་རེད། ཕ་གི་གངས་རི་དཀར་པོ་ཟེར་མཁན་དེ་མང་ཚོགས་ཀྱི་དགའ་མོས་རུ་ག་ལ་གང་འཚམ་བྱུང་བ་ཡིན་ཙང་། ཕྱི་ལོགས་ལ་དང་ཨ་ནི་ཕྱིས་སུ་གོ་ཡ་བྱས་པའི་ནང་ལས་ཞེ་པོ་ཅིག་བོད་ནང་ལས་ཞེ་པོ་ཅིག་དར་རྒྱས་ཕྱིན་པ་རེད་ཟེར་གོ་ཡ་འདུག་བྱས་ཙང་འདིའི་ཐོག་ནས་ཨ་ནི་ཅིག་བློ་ཁོག་དང་སྙིང་སྟོབས་རོབ་སྐྱེས་བྱས་ཨ་ནི་སྤྲིན་འཁོར་དང་པོ་དེ་85་ལོ་ལ་ཡ་ང་ཚོས་མར་པར་སྐྲུན་བྱས་པ་རེད། དེ་བྱེད་དུས་ཙམ་པ་ད་སྒྲ་འཇུག་ཁང་གི་མཚན་གནས་ཅིག་ལ་ཕྱིན། འགྲོ་སོང་ག་ལ་གང་འཚམ་ཞིག་བཏང་བྱས་བྱས་པ་རེད། བྱས་ཙང་ངས་ཞུ་ཡ་འདི་ཡིན། ང་ཚོ་སྐབས་དེ་ཡ་གཞས་ཀྱི་རོལ་ཆའི་ཐོག་ལ་ཡ་ཞེ་པོ་ཅིག་གི་དཔེ་མཁྱེན་རྒྱ་ཡོད་པ་འདི་འདྲ་སུ་གཅིག་ཡོད་མ་རེད། ང་ཚོའི་གུ་རུབ་འདི་ནང་ལ་ཡ། ད་ཡིན་ན་ང་ཚོས་འདི་ཆབ་སྲིད་ཀྱི་དགོས་མཁོ་ཅིག་ལ་ཡ་གལ་ཆེན་པོ་ཅིག་ཡིན་པ་རེད་བསམ་བྱས་ནས་ང་ཚོས་བེད་སྤྱོད་བཏང་ཡོད་རེད་མ་གཏོགས་དཔལ་འབྱོར་གྱི་དམིགས་ཡུལ་རབ་འདི་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཅིག་ཁ་གང་སྐར་མ་རབ་ཅིག་གི་ཐོག་ལ་ཅིག་ང་ཚོས་རྩ་བ་ཉིད་ནས་བཟོས་ཡོད་མ་རེད། བྱས་ཙང་ང་ཚོའི་དམིགས་ཡུལ་རབ་དེ་དེའི་ཆབ་སྲིད་ཀྱི་དམིགས་ཡུལ་བྱས། ཡང་སྐབས་དེ་ཡ་བོད་ཀྱི་གནས་ཚུལ་ང་ཚོས་གོ་ཡ་བྱས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་གྲུབ་པ་རེད། བོད་ལ་ཡོད་མཁན་དེ་པཎ་ཆེན་རིན་པོ་ཆེ་རེད། པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཉིས་ཀྱི་དབར་གྱི་དམ་ཚིག་ལ་ཡ་ད་ལྷད་བཏང་ཡག་གི་འབད་བརྩོན་དུ་མ་བྱས་ཡོད་རེད་པ། རྒྱལ་རབས་ལོ་རྒྱུས་ཟེར་བ་ཡིན་ན་ཡོད་རེད། ད་ནང་བཞིན་ཀྲུང་གོ་གུང་ཁྲན་ཏང་གི་ཐབས་ཤེས་རབ་ལུགས་གསར་དུ་བྱས་ཡོད་རེད་དེ། ད་རྣམ་པ་གཉིས་ཀྱི་ཐུགས་ཀྱི་ག་སུ་གདིང་གི་ཐུགས་ཀྱི་དམ་ཚིག་ལ་ཡ་ལྷད་ཟིན་མཁན་དེ་ཏིལ་འབྲུ་ཙམ་ཅིག་ཡོད་མ་རེད་ཟེར་ཡག་གི་མཚོན་བྱེད་ཀྱི་གཞས་ཤིག་བཟོས་པ་ཡིན་ན་དགེ་མཚན་ཞིག་མཐོང་བྱས་ཏེ། ང་ཚོས་ད་གཞས་འདི་ནང་ལ་ཡ་གདངས་དང་ཚིག་གཉིས་ཀ་འདི་ལ་དམིགས་བྱས་བཟོ་ག་བྱས་པ་རེད། ཨ་ནི་འདི་ང་ཚོས་ཕར་བརྡ་ལན་སྤྲད་པ་ནང་བཞིན་མང་ཚོགས་ཀྱིས་བརྡ་ལན་འདི་ངོས་ལེན་གནང་ཐུབ་འདུག་ཨང་། ལགས་རེད་རེད། ད་ཀུན་དགའ་ལགས་ཡིན་ན་སྐབས་དེ་དུས་ད་བོད་ནང་བཞུགས་ཡོད་རེད། དང་པོ་སྤྲིན་འཁོར་དང་ད་ག་ནང་བཞིན་རྟའུ་དཔལ་ལྡན་ལགས་ངོ་སྤྲོད་གནང་པའི་ཐོག་མར་ཡ་ད་ཀེ་སེཊ་ཅིག་ནང་ནས་ཐོན་ཡོད་རེད་བ། འཁོར་ཐག་དེ་དུས་ཙམ་པ་ད་འཁོར་ཐག་དེ་ང་རས་དྲན་གྱི་འདུག་སྐབས་དེ་དུས་ང་ཚོ་ལ་ད་སུད་སི་དུ་བ་ནས་འབྱོར་བྱས་ཅིག་ཡོད་དེ་རྦད་དེ་ད་ལྷ་སའི་ཁུལ་ལ་མི་ཚང་མ་ཧ་ལམ་སྐོར་ར་ཅིག་བརྒྱབ་བྱས་ཕར་ཚུར་སྒྲ་འཇུག་བྱེད་རེས་བྱེད་ཡ་ད་དེ་འདྲས་ཞེ་པོ་ཅིག་བྱུང་བ་རེད། ཞེ་པོ་ཅིག་གི་སྐད་གྲགས་ཆེན་པོ་དང་ཚང་མས་ཉན་འདོད་ཡོད་པ་དེ་འདྲས་ཀྱི་འཁོར་ཐག་ཅིག་བྱུང་བ་རེད། དེ་དུས་ཙམ་པ་སྐབས་དེ་དུས་བོད་ནང་གི་གནས་སྟངས་དེ་ཆ་བཞག་པ་ཡིན་ན་ད་ཕྱི་ནང་གཉིས་ཁ་གྱེས་བྱས་ད་ཐོག་མར་གཞི་ནས་ཕྱི་ལོགས་ཀྱི་གནས་ཚུལ་དེ་འདྲས་གོ་ཡོང་ཡག་གཞི་ནས་འགོ་བཙུགས་པའི་གནས་སྟངས་ཅིག་གི་འོག་ལ་ཡང་ང་ཚོས་གཞས་དེ་ཚོ་གོ་དུས་ཙམ་པ་ད་ལྷག་པར་དུ་ད་ལྟ་དཔལ་ལྡན་ལགས་ངོ་སྤྲོད་གནང་བཞིན་དང་པོ་ནང་མ་འཁོར་ཐག་ནང་ལོགས་ཀྱི་ཕ་གིའི་གངས་རི་དཀར་པོ་མཐོང་བས་ཕ་ཡུལ་དྲན་ཟེར་ཡ་ལྟ་བུ་གཞས་དེ་ཚོ་གོ་དུས་ཀུན་དགའ་ལགས་ཀྱིས་དེ་དུས་ཙམ་པ་གི་གནས་སྟངས་དང་ལྷག་པར་ཁྱེད་རང་གི་ཁོར་ཡུག་གི་མི་གཞན་དག་དང་ཁྱེད་རང་རང་ཉིད་ལ་དེ་དུས་ཙམ་པ་ཚོར་སྣང་ག་འདྲ་རེ་བྱུང་ན་ཡོད། ལགས་རེད། ད་ལྟ་རྟ་བོ་བློ་བཟང་དཔལ་ལྡན་ལགས་ཀྱིས་སྤྲིན་འཁོར་དང་པོ་ཐོན་པའི་ད་དུས་ཚོད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་59ལོ་ལ་ཡ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ད་བྱུང་མ་མྱོང་བའི་ད་བྱུས་ཉེས་ཆེན་པོ་ཞིག་བྱུང་རྗེས། གཞིས་བྱེས་གཉིས་བཙན་བྱོལ་ལ་གྱར་དགོས་བྱུང་། གཞིས་བྱེས་གཉིས་ཁ་ཁ་གྱེས་པའི་རྗེས་ལ་ཡ་ཨ་ནི་སྲིད་བྱུས་ཏོག་ཙམ་ལྷུག་རུ་ཕྱིན་རྗེས། ཨ་ནི་ཐོག་མར་གཉེན་འཕྲད་འགོ་ཚུགས་ཡོང་པའི་དུས་ཚོད་དེ་ཆགས་བསྡད་ཡོད་རེད། ད་དེའི་སྐབས་དེར་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དང་དེའི་རྗེས་ལ་ཡ་ད་ཕེབས་མཁན་བོད་མི་དེ་ག་དེ་བཙན་བྱོལ་ལ་ཕེབས་ནས་ལོ་20ཏག་ཏག་ཕྱིན་པའི་དུས་ཚོད་དེ་རེད། རྩ་བའི་ག་རེ་ཟེར་ན་གཞིས་བྱེས་གཉིས་ཀྱི་འགྲོ་འོང་དེ་འགོ་ཚུགས་ཡོད་རེད། དེ་ལས་ད་སྐབས་དེའི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཙན་བྱོལ་ལ་ཡོད་པའི་གནས་སྟངས་འདི་བོད་ནང་ཡོད་མཁན་མི་མང་ཚོས་ཇི་མ་ཇི་བཞིན་མཁྱེན་མ་ཐུབ་བྱས། ཨ་ནི་ལྷག་པར་དུ་བོད་ནང་གི་གནས་སྟངས་དཀའ་ངལ་ཆེན་པོ་འདི་བཙན་བྱོལ་ནང་མཁྱེན་མ་ཐུབ། འདི་འདྲས་ཅིག་གི་དུས་ཚོད་ཆགས། ཨ་ནི་དུས་ཚོད་འདི་འདྲས་ཅིག་སྐབས་ལ་ཡང་གཞིས་བྱེས་གཉིས་ཀྱི་གཉེན་འཕྲད་འགོ་ཚུགས་པ་དེ་དེ་དུས་ཡོང་མཁན་དེ་མང་པོ་ཡོད་མ་རེད། མི་གཅིག་གཉིས་མ་གཏོགས། ད་དེའི་སྐབས་ལ་ཡང་ད་ལྟ་སྤྲིན་འཁོར་གྱི་གཞས་དེ་ཚོའི་བརྡ་ལན་དེ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། བོད་ནང་ལོགས་ལ་ཡང་ཡོད་མཁན་མི་དེ་གའི་དེ་ལ་ཡང་། དེ་ནས་བཙན་བྱོལ་ནང་ནས་མི་ཚོ་ཅིག་ཚུར་ཡོང་བྱས་ཨ་ནི་ཕན་ཚུན་བར་མཚམས་ལ་ཡ་སྙིང་གཏམ་བཤད་རེས་བཏང་པའི་རྣམ་པའི་བཟོ་འདྲ་བོ། ཨ་ནི་ཁྱེད་རང་ཚོའི་སྡུག་བསྔལ་འདི་ང་ཚོ་བཙན་བྱོལ་ལ་ཡོད་མཁན་གྱིས་བརྗེད་མེད་པ་དང་། ཨ་ནི་ཁྱེད་རང་ཚོའི་སེམས་གཏིང་ལ་ཡ་རྒྱལ་བ་རིན་པོ་ཆེ་དྲན་གྱི་ཡོད་པ་དེ་ཚོ་ང་ཚོས་ག་དུས་ཡིན་ནའི་ལས་སེམས་ནང་ལ་ཡ་ཧ་གོ་གི་ཡོད། ཨ་ནི་དེའི་ནང་ནས་ད་ལྟ་དཀའ་ངལ་འདི་འདྲ་ཡོད་རེད། དེ་ལས་ད་འདི་ང་རང་ཚོ་ད་ག་རེ་ཟེར་ད་གིན་ཚིག་ནང་ཡོད་ན་འདི་རེད་ལས་རེད། ཡིན་ན་ཡང་ཅིག་ཉི་མ་ཟེར་ཡ་འདི་སྤྲིན་པའི་འོག་ནས་ཕར་དྭངས་ཡག་གི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད་ཟེར་ཡ་ལ་སོགས་པའི་ད་འདི་འདྲས་ཀྱི་ཞུ་བ་ཞིག་ཡོད་བསྡད་དུས། བཙན་བྱོལ་ནང་གི་མི་ཚོ་ཅིག་བོད་ནང་ལ་ཚུར་ཡོང་བྱས་ང་རང་ཚོ་མཉམ་དུ་བསྡད་བྱས་ཕན་ཚུན་སྐྱིད་སྡུག་མཉམ་མྱོང་སྐད་ཆ་བཤད་ཀྱི་ཡོད་པའི་ཚོར་བ་བཟོ་འདྲ་འདི་ད་གཞས་ཀྱི་ནང་ནས་སྤྲད་ཡོང་གི་ཡོད་རེད་པ། བྱས་ཙང་འདི་འདྲས་ཡིན་དུས་གཞས་འདི་དར་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། གཅིག་ནས་དེ་དུས་བོད་ལ་ཡང་གཞས་དེང་དུས་ཀྱི་གཞས་མང་པོ་དེ་མེད་པ་བྱས། གཉིས་ནས་ག་རེ་ཟེར་ན་བོད་ལ་སྲིད་བྱུས་ལྷུག་ཚར་བཏང་ཚར་བྱས། ཨ་ནི་བཙན་བྱོལ་ནང་གི་རྒྱལ་བ་རིན་པོ་ཆེའི་མཛད་པ་དང་ཨ་ནི་དེ་ཕར་བཙན་བྱོལ་ལ་ཕེབས་པའི་བོད་མིའི་གནས་སྟངས་འདི་གས་དང་ཨ་ནི་རྒྱལ་སྤྱིའི་ནང་གནས་སྟངས་ག་འདྲས་ཡིན་པའི་ད་དེ་ཚོ་བོད་ནང་ནས་རྦད་དེ་ཤེས་ཡག་གི་འདོད་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད། དེ་ལས་སྐབས་དེ་དུས་སྲིད་བྱུས་ལྷུག་ལྷུག་རེད། དེ་ལས་ཤེས་ཡག་གི་གོ་སྐབས་དེ་མེད་དུས་ད་ལག་ཆ་ཡག་ཤོས་དེ་ད་སྒྱུ་རྩལ་ལ་བརྟེན་པ་ཟེར་ནས་མི་འདུག་ད་ལྟ་བློ་བཟང་དཔལ་ལྡན་ལགས་ཁོང་ཚོས་བཏོན་བཏང་པ་དེ་ད་སྐབས་དེ་དང་དེའི་དུས་ཚོད་ལ་ཡ་དངོས་གནས་ག་རེ་ཟེར་ན་བོད་མི་མང་གི་ནང་ལོགས་ལ་ཡ་བཙན་བྱོལ་གྱི་གནས་སྟངས་གོ་བརྡ་སྤྲོད་ཡག་གི་ལེགས་སྐྱེས་ཆེན་པོ་ཞེ་པོ་ཅིག་དང་བཙན་བྱོལ་དང་བྱེས་ལ་ཡོད་པའི་མི་མང་གི་བར་མཚམས་ལ་གི་སེམས་ནང་གི་བརྩེ་བ་དེ་བརླག་མེད་དེ། ལགས་སོ། ལྷག་པར་དུ་རྒྱ་ནག་གཞུང་གིས་ཡུན་རིང་ལ་ཡ་ག་རེ་ཟེར་ན་གཞིས་བྱེས་གཉིས་ཀྱི་བར་མཚམས་ལ་ཡ་བསམ་པའི་འབྲེལ་བ་བཅད་ཡ་བསམ་གཏོང་དགོས་རེད་པ། དེ་གའི་དེའི་ཐོག་ལ་ཡ་ད་ལྟའི་གཞས་དེ་ཚོས་དངོས་གནས་ལེགས་སྐྱེས་ཆེན་པོ་ཕུལ་བ་དང་། བྱས་ཙང་ང་ཚོ་སྐབས་དེ་དུས་སློབ་གྲྭ་རེད། ལགས་སོ། སློབ་གྲྭ་ཡིན་དུས་ལོ་ཆུང་ཆུང་ཡིན་དུས་རང་བཞིན་གྱི་གཞས་ཉན་ཡ་དགའ་པོ་ཡོད་དུས་ཚོར་སྣང་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། རེད། རྟ་བོ་དཔལ་ལྡན་ལགས། ད་ད་ལྟ་གོང་ལ་ཀུན་དགའ་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། སྐབས་དེ་དུས་བོད་ནང་ལོགས་ལ་ཡ་ད་རྒན་གཞོན་དར་གསུམ། ལྷག་པར་དུ་སློབ་གྲྭ་ཆེན་པོའི་སློབ་ཕྲུག་ནང་ལོགས་ལ་ཡ་གཞས་དེ་ཚོ་དཔེ་དར་སྲོལ་བྱུང་ཡོད་རེད། སྤྱིར་བཏང་ནས་སྒྱུ་རྩལ་པ་ཅིག་ངོས་ནས་དཔལ་ལྡན་ལགས་ཀྱིས་གླུ་གཞས་ཀྱི་ངོས་ནས་མིའི་སྤྱི་ཚོགས་ཐོག་ལ་ཡ་འབྲེལ་བ་དང་སེམས་ཚོར་ཕར་ཚུར་བརྗེ་རེས་བྱེད་ཡ་དེ་ཚོའི་གི་ད་ལག་ཆ་གལ་ཆེ་ལོས་ག་ཚོད་ཅིག་གཟིགས་ཀྱི་ཡོད་ན། ལགས་འོང་། ད་ག་རང་། ད་སྒྱུ་རྩལ་སྤྱིར་བཏང་སྒྱུ་རྩལ་ག་འདྲ་ཅིག་ཡིན་པ་ཡིན་ན་འདི་ལ་ཡང་ནུས་པ་ངེས་ཅན་ཅིག་ཡོད་རེད་པ། ལྷག་དོན་དུ་གཞས་ཀྱི་རིགས་དེ་མི་ཕན་ཚུན་གྱི་འབྲེལ་བ་བྱེད་པའི་སྐབས་དེ་སེམས་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་གཞས་ཀྱི་སྒྱུ་རྩལ་གྱི་ཐོག་ནས་སྤྲད་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་སྙན་ངག་བྲིས་མཁན་ཅིག་ཡིན་སོང་ན་སྡིངས་ཆ་དམིགས་བསལ་ཅིག་ཡོད་རེད། དེའི་ནང་ལ་ཡང་སྙན་ངག་བྲིས་པའི་སྐབས་དེ་གཅིག་གི་ར་ཚིག་དེ་ཚོ་དཔེ་མཁྲེགས་པོ་ཞེ་པོ་ཅིག་གནད་དོན་གཏིང་ཟབ་པོ་ཞེ་པོ་ཅིག་བྲིས་ཡག་གི་སྡིངས་ཆ་ཁག་ཁག་ཅིག་ཡོད་རེད། ད་གཞས་ཀྱི་ཁྱད་ཆོས་རབ་ཏུ་ག་རེ་ཟེར་ན། མིའི་སེམས་ཀྱི་ནང་ལ་ཡང་ཚོར་བ་ཡོད་པ་དེ་གདངས་དང་ཨ་ནི་གཞས་ཚིག་ལྷུག་པོ་གཅིག་གི་ངང་ནས་མི་ལ་ཡང་ཚོར་བ་ཤུགས་ཆེན་པོ་སྤྲད་ཡག་གི་ནུས་པ་ཡོད་པ་སོང་ཙང་། ད་འདི་བེད་སྤྱོད་ཞིག་བཏང་ཐུབ་པ་ཡིན་ན་མི་རྒན་གཞོན་བར་གསུམ་དང་ཨ་ནི་མི་ཤེས་ཡོན་ཅན་ཡིན་ནའི་འདྲ། ད་ག་སེ་འབྲོག་པ་ཞིག་ཡིན་ནའི་འདྲ། ཨ་ནི་ཚང་མ་ལ་ཡང་བསྙབ་ཐུབ་ཡག་གི་ནུས་པ་ཞིག་འདུག་བསམ་བྱས་ནས། གཞས་དེ་ད་འཛམ་བུ་གླིང་ག་ས་ག་ལ་བེད་སྤྱོད་བཏང་གི་ཡོད་རེད་པ། ངས་དཔེ་མཚོན་རང་གཅིག་ཞུས་པ་ཡིན་ན། ང་ཚོ་63དུ་བ་སླེབས་པའི་སྐབས་དེ་ནི་70ནང་ལ་ཡ་བི་ཊལ་སི་དེ་ཚོ་གི་གཞས་གཅིག་བརྩམས་ཡོད་རེད། ད་གཞས་དེའི་མིང་ལ་Imagine ཟེར་གི་རེད། Imagine བརྩམས་ཡ་དེ་7070ལོ་ལ་ཡ་ཇོན་ལེ་ནོན་གྱིས་བརྩམས་གནང་ཡོད་རེད་དེ། དུས་ད་ལྟ་ཡིན་ནའི་དུས་རབས་21པའི་ནང་ལ་ཡིན་ནའི་དེའི་ནུས་པ་དེ་རྩ་བ་ཉིད་ནས་ཉམས་ཡོད་མ་རེད། བྱས་ཙང་གཞས་ལ་ཡ་ནུས་པ་ད་ག་ཚོད་ཅིག་ཡོད་པ་དེ་ང་ཚོས་ད་འདི་ནུབ་ཕྱོགས་ནང་ལ་ཡ་བསྡད་ཀྱི་ཡོད་པ་སོང་ཙང་ཁོང་ཚོའི་ཉམས་མྱོང་དེ་ཚུར་ལེན་བྱས་ནས་འདི་འདྲ་ཡོང་གི་འདུག་བསམ་བྱས་ནས་ང་ཚོས་བེད་སྤྱོད་ད་ག་བཏང་ཡག་གི་འབད་བརྩོན་བྱས་པ་རེད། བྱས་ཙང་ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་ང་ཚོ་བོད་ཕྱི་ནང་གཉིས་དེ་ད་ཧི་མ་ལ་ཡ་གི་ གཡས་ཕྱོགས་གཡོན་ཕྱོགས་རུ་ཅིག་ལ་ཁ་གྱེས་ཅིག་བསྡད་ཡོད་པ་སོང་ཙང་འདི་གཉིས་བར་རུ་ལ་ཡ་སེམས་ཚོར་གྱི་འབྲེལ་བ་དེ་བཟོ་ཅིག་ཐུབ་ཡིན་ན་གནད་འགག་ཆེན་པོ་ཅིག་ཡིན་གྱི་རེད་བསམ། ད་ཆབ་སྲིད་ཀྱི་ཐོག་ལ་ཡ་སྐད་ཆ་ཅིག་ཁ་ཁ་བཤད་མ་ཐུབ་ཡིན་ན་སེམས་ཀྱི་འབྲེལ་ཐག་དེ་ཉེ་རུ་ཕྱིན་སོང་ན་དགེ་མཚན་ཞིག་ཡོད་རེད་བསམ་གྱི་འདུག་ཟེར་བ་རེད་ལགས་འོང་། ལགས་སོ། ད་བི་ཊལ་སི་གི་གཞས་ལྟ་བུ་ད་དཔལ་ལྡན་ལགས་བཏང་གནང་པའི་ད་ལྟའི་ཁོང་ང་ཚོའི་ནམ་གུང་གི་ཉི་ཟླ་ལྟ་བུ་ད་ཆུ་ལ་ཡིག་ཆུང་བསྐུར་བའི་གཞས་ལྟ་བུ་ལོ་30་གོང་ནས་ད་ད་ལྟ་བར་དུ་མི་ཚོས་ད་དུང་ལས་སྙན་པོའི་ཐོག་ནས་ཉན་བསྡད་པ་འདི་འདྲས་ཀྱི་གནས་སྟངས་ཅིག་མུ་མཐུད་ནས་ཆགས་བསྡད་ཡོད་རེད། དཔལ་ལྡན་ལགས་ཨ་ནི་ད་ག་ནང་བཞིན་དཔལ་ལྡན་ལགས་རྣམ་པ་ཚོ་གིས་ད་སྤྲིན་འཁོར་དང་པོ་འདི་བཟོས་གནང་པའི་སྐབས་སུ་ལ་ཡ་དེང་དུས་ཀྱི་གླུ་གཞས་གཅིག་པོ་མིན་པ་བྱས་དེང་དུས་དང་གོམས་སྲོལ་སྲོལ་རྒྱུན་གྱི་ང་ཚོའི་བོད་གཞས་མཉམ་བསྲེས་བྱས་མ་ཚད་པའི་ད་དུང་ཡང་འདི་དཀྱིལ་དེ་ལ་ཡ་ད་དགོད་བྲོའི་གཏམ་ཟེར་དང་ཐུང་ཐུང་དེ་འདྲའི་ལོ་རྒྱུས་དེ་འདྲའི་དང་དེ་འདྲའི་ཁྱད་ཆོས་ལྡན་པ་ཅིག་རེད་བ། འདི་དེ་ཚོ་དགོངས་པ་ག་རེ་ཅིག་བཞེས་གནང་ཡོད་ན་དེ་འདྲའི། ལགས། ང་ཚོ་ཕལ་ཆེར་སྤྲེལ་ཐག་དེ་འདྲ་བཟོ་མཁན་སྐབས་དེ་ང་ཚོ་དང་པོའི་གྲས་ཕལ་ཆེར་ཆགས་ཀྱི་ཡོད་ཀྱི་རེད་བསམ་འདུག་བྱས་ཙང་ད་ཁོ་ལ་ཡ་ཅིག་ཁྱད་ཆོས་རོ་མིའི་ཡིད་བཀུག་ཡག་གི་ཆེད་དུ་ཁྱད་ཆོས་རོ་དམིགས་བསལ་ཅིག་དགོས་ཀྱི་ཡོད་པ་སོང་ཙང་གཅིག་སྟེང་ནས་གཞོན་སྐྱེས་ཚོ་གི་དགའ་པོ་བྱེད་ཡག་གི་དེང་དུས་ཀྱི་གཞས་ཕོབ་དེ་ཁོ་རང་ཚོ་ལ་ཡ་ངོ་སྤྲོད་བྱེད་ཡག་གཅིག་དང་ཡང་མི་རྒན་གྲས་རྣམ་པ་ཚོ་ལ་ཡ་སྲོལ་རྒྱུན་གྱི་གཞས་རྣམ་གྲངས་མང་པོ་ཅིག་ཡོད་རེད། འདི་ནང་ནས་ཁ་ཤས་ཅིག་ལ་ཧ་ཅང་སྙན་པོ་ཡོད་རེད། བྱས་ཙང་འདི་གྱད་དུ་ངོ་སྤྲོད་བྱེད་ཡ། དེའི་ཐོག་ལ་ཡ་ཞར་དང་ཞོར་ལ་ཡ་གཞས་ཀྱི་རིགས་ལ་ཡ་མཉེས་པོ་མ་གནང་མཁན་དེ་ཚོའི་གྲས་ལ་ཡང་ཅིག་དགོད་བྲོའི་གཏམ་བཟོས་བྱས་ཁྱོད་གང་ས་ག་ལ་ཡ་ཅིག་མཉེས་ཡག་གི་འབད་བརྩོན་རབ་བྱས་བྱས་ང་ཚོས་འདུག་སེ་བཟོས་པ་རེད། དེ་ནས་སྲོལ་རྒྱུན་གྱི་གཞས་དེ་སྤྲད་ཡ་དེ་ག་འདྲ་བྱས་ནས་བསམ་བློ་འཁོར་བ་རེད་བྱས་ནས་ཞུས་པ་ཡིན་ན། ཕལ་ཆེར་70་ནང་ལ་ཡིན་པའི་70་དོན་གྲངས་ནང་ལ་ཡང་ང་སུད་སི་ལ་ཡང་ཐེངས་མ་ཞིག་ཕྱིན་པ་ཡིན། 70་ནང་ལ་ཡང་གཞོན་ནུ་ཚོགས་པ་བྱས་ནས་ཕ་གིར་ཡང་ཅིག་ལོ་རྟག་པར་འཛོམས་སྲོལ་ཅིག་ཡོད་རེད། དེའི་སྐབས་དེ་ང་ཚོ་དགོང་དག་ཅིག་ལྷོད་ལྷོད་བྱས་འཛོམས་བྱས་ནས་ཅིག་ད་ཆང་ར་བ་འཐུང་བྱས་ཁ་བཏང་ལྷོད་པའི་སྐབས་ལ་ཡང་ཚེ་རིང་སྟོབས་ལྡན་ནེ་ལུང་ལགས་ཨ་ནི་རྒྱ་གར་ནས་ཚུར་ཕེབས་འགྲོ་བ་ཞིག་རེད་ཤག་ཁོ་རང་གིས་གསུང་བཤད་ཅིག་གནང་སོང་། གཟུང་འཛིན་ཡག་ལ་ཞིག་བཏང་གནང་སོང་། ད་འདི་ཧ་ཅང་ང་སྙན་པོ་ཞེ་པོ་ཅིག་བྱུང་སོང་། བྱས་ཙང་ང་རའི་བསམ་པ་ལ་ཡ། ཨོ་ད་མ་འོངས་པ་ལ་ཡ་ཚེ་རིང་སྟོབས་ལྡན་ལགས་མཉམ་པོ་ལ་འབྲེལ་བ་ཅིག་བྱེད་དགོས་འདུག་བསམ་བྱས་ང་བསམ་བློ་འདི་འདྲ་ཅིག་འཁོར་སོང་། གང་ཡིན་ཟེར་ན་ང་སྤྲིན་འཁོར་དང་པོ་བཟོ་ཡག་གི་འཆར་གཞི་རེ་བོ་རོབ་ཙམ་ཞིག་བཏིང་ཚར་བ་རེད། ཡིན་ནའང་ང་ཚོས་བཟོ་ཡག་དེ་ད་རྦད་དེ་ག་རེ་ཟེར་དེང་དུས་རང་གི་གཞས་མ་གཏོགས་ཅིག་གི་སྲོལ་རྒྱུན་གྱི་གཞས་ཚད་ལོངས་པ་ཅིག་ང་ཚོས་བཏང་ཤེས་ཀྱི་ཡོད་མ་རེད། བྱས་ཙང་དེའི་ཆ་ཤས་རབ་དེ་ཚེ་རིང་སྟོབས་ལྡན་ནེ་ལུང་ལགས་ཀྱིས་གནང་བ་ཡིན་སོང་ན་ཨ་ནི་ཅིག་ཁ་གསབ་ཐུབ་ཡག་ཅིག་དང་སྣ་ཁ་འཛོམས་པོ་ཅིག་ཡོང་གི་འདུག་བསམ་བྱས་འདུག་བྱས་ནས་ང་གཉིས་འབྲེལ་བ་འདུག་ཆགས་བྱས་ནས། ཨ་ནི་སྤྲིན་འཁོར་ལ་ཡ་ད་གཞས་རྙིང་པ་དང་གསར་པ་གཉིས་བསྲེས་བྱས་ནས་བཏང་དགོས་རྒྱུ་མཚན་འདི་འདྲ་ཅིག་རེད་ལགས། ལགས་སོ། ད་ང་ཚོས་དཔལ་ལྡན་ལགས་ངོ་སྤྲོད་གནང་བ་ནང་བཞིན་ཚེ་རིང་སྟོབས་ལྡན་ལགས་ལ་ཡ་ཐོག་མར་ཡ་ད་སྤྲིན་འཁོར་དང་པོའི་ནང་ལ་ཡ་གསུང་བཤད་གནང་སྟངས་དང་ད་ག་ནང་བཞིན་དེའི་སྐབས་སུ་ཚེ་རིང་དཔལ་ལྡན་ལགས་དང་ད་ག་ནང་བཞིན་རྟའུ་དཔལ་ལྡན་ལགས་གཉིས་འབྲེལ་བ་དང་གལ་སྲིད་དེ་བཟོས་གནང་ཡ་སྐོར་ལ་ཡ་ད་ཚོར་སྣང་དང་ག་འདྲ་བྱུང་ཡོད་མེད་ང་ཚོས་བཅར་འདྲི་ཞུས་པ་ཡིན། ཚེ་རིང་སྟོབས་ལྡན་ལགས་ནི་རྣམ་པས་ཚང་མས་མཁྱེན་ཡག་གི་ད་ཨ་མ་ཆང་མ་ལགས་ཞུ་ཡག་གི་སྐད་གྲགས་ཅན་གྱི་གསུང་བཤད་དེ་གནང་མཁན་རེད། ཨ་ལས་ཁོ་རང་བཅར་འདྲི་དེ་ཅིག་གཟིགས་རོགས་གནང་། ང་གཉིས་གཉིས་སྤྲིན་འཁོར་དང་པོ་མ་ཐོན་གོང་ལ་ཡ། ཨ་ནི་ཐོག་མ་དེ་རྟའུ་བློ་བཟང་དཔལ་ལྡན་ལགས་ང་གཉིས་གཉིས་དེ་སུའུ་ཙི་ལན་ལ་ཡ་གཞོན་ནུ་ཚོགས་པའི་གི་ལོ་ལྟར་རེ་ཅིག་འཛོམས་ཡས་དུས་ཚོད་བཟོ་གི་ཡོད་རེད། ཁོ་རང་ཚོ་གཞོན་ནུ་ཚོས་ཆབ་སྲིད་དང་ད་ཅིག་རིག་གཞུང་དང་དེ་འདྲའི་ཐོག་ལ་ཡ་དེ་དུས་ཙམ་པ་ཨ་ནི་ཡང་ཉི་མའི་གུང་ལ་ཡ་ཚོགས་འདུ་འདུག་འཛོམས། དགོང་དག་ཨ་ནི་ང་ཚོ་མང་ཆེ་ལྷོད་ལྷོད་རེ་བྱས་ནས་མཆོད་ཆང་ར་མཆོད་ཨ་ནི་ཞབས་གཞས་བཏང་དེ་འདྲས་བྱས་གོ་སྐབས་ཅིག་ཡོད། དེའི་སྐབས་དེ་ཡ་ཨ་ནི་འོ་ང་74་ལོ་དུ་བ་དེ་སླེབས་འགྲོ་ཡིན། ཨ་ནི་ང་འདུག་སྒྲ་སྙན་རེ་བཏང་གཞས་འདྲ་མང་པོ་བཏང་བཏང་བྱས་བསྡད་ཡོད། དེ་དུས་ཙམ་པ་བློ་བཟང་དཔལ་ལྡན་ལགས་དེ་ཁོ་རང་སྔོན་ནས་འཇར་མ་ནི་ལ་འབྱོར་སྔོན་མ་ནས་འདི་བ་ལ་ཡང་སེ་ཕེབས་ཡོད་ས་རེད་པ། ཙང་འདི་ཨ་ནི་ངས་འདི་གཞས་བཏང་བྱེད་དུས་ཙམ་པ་གཞི་ནས་ཁོ་རང་ཐུགས་སྣང་རབ་བྱུང་བྱས། འོ་ད་འདི་ཁོ་རང་གི་གཞས་འདི་བཏང་གི་འདུག་ད་ང་རང་གིས་འདི་བྱས་གཞས་རུ་རྩོམ་ཡས་དང་འདི་འདྲ་ལ་ཅིག་ཞེ་དྲག་གི་འདི་ཡོད་ཙང་ཐུགས་སྣང་ཚ་པོ་ཡོད་ཙང་ནི་ང་གཉིས་གཉིས་མཉམ་དུ་ཅིག་འདི་འདྲ་ཅིག་འཁོར་ཐག་སོགས་འདི་འདྲ་ཅིག་མཉམ་དུ་ཕྱག་ལས་གནང་ན་ག་འདྲ་འདུག་གསུང་གི་འདུག་ཨ་ནི་གཞི་ནས། ཨ་ནི་དེ་ནས་ངས་འོ་ཏག་ཏག་རེད། ཨ་ནི་དེ་ཏག་ཏག་ཡག་པོ་ཞིག་ལ་འདུག་ཁྱེད་རང་གསུངས་པ་ནང་བཞིན་ག་རེ་ཕན་ཐོགས་ནས་ང་ཚོ་མཉམ་དུ་འདུག་ཞུ་དགོས་ཞེས། ཨ་ནི་དེ་ནས་བྱས་བྱས་ཨ་ནི་ཁོ་རང་གིས་ཐོག་མར་དེ་ཡང་ང་ཚོ་སྤྲིན་འཁོར་དང་པོ་དེ་འདོན་གནང་ཡག་གི་འཆར་གཞི་དེ་གྱད་དེ་འདུག་རྩོམ་པ་གནང་རེད། ཨ་ནི་དེའི་ནང་ལ་ཡང་ངས་ཀྱི་ཨ་ནི་སྲོལ་རྒྱུན་ཐོག་ནས་ཅིག་སྟོད་གཞས་སྲོང་བཙན་ཡག་ལ་སོགས་པ་དང་གམ་པ་ལྷ་མོ་དང་ཨ་ནི་བཙུན་མོ་རྣམ་གསུམ་སོགས་པ་ནང་མ་འོ་དེ་འདྲས་ཅིག་བཏང་བྱས་ཨ་ནི་དེའི་ནང་ལ་ཡ་སྤྲིན་འཁོར་དང་པོའི་ནང་ང་ཚོ་དེ་འདྲས་བྱས་མཉམ་ཞུགས་བྱུང་བ་རེད། ལགས་སོ། ད་ཀུན་དགའ་ལགས། ཀུན་དགའ་ལགས་ཡིན་པ་ཡིན་ན་ད་བོད་ནང་ལོགས་སྐབས་དེ་དུས་ཡོད་དུས་ཙམ་པ། ཚེ་རིང་སྟོབས་ལྡན་ལགས་དང་རྟའུ་དཔལ་ལྡན་ལགས་གཙོ་གནང་བའི་སྤྲིན་འཁོར་དང་པོའི་གི་གཞས་ཚིག་དེ་ཚོ་གི་ཁྱད་ཆོས་དང་ད་ག་ནང་བཞིན་དེའི་ནང་དོན་ཐོག་ལ་སྤྱི་ཡོངས་ཀྱི་མི་མང་མང་ཆེ་བས་སྐབས་དེ་དུས་འགྲེལ་བཤད་ག་རེ་ཞིག་རྒྱག་དགོས་རེད། ད་སྐབས་དེ་དུས་མང་ཆེ་ད་གཞས་ཀྱི་དཔེར་ན་སྤྲིན་འཁོར་ནང་གི་གཞས་དེ་ཚོའི་ག་རེ་ཟེར་དགོས་རེད། ཚིག་ལ་ཕར་བལྟས་ན་ད་འདི་གས་འདི་གོ་དོན་རྐྱང་རྐྱང་ཡོད་མཁན་གཅིག་དང་། འདིའི་ནང་ནས་ད་མི་མང་ལ་ཡང་འདི་བྱེད་དགོས་རེད། ད་བོད་ནང་གི་མི་མང་འདི་སྐབས་དེ་དུས་ཞེ་པོ་ཅིག་གི་ད་དཀའ་ངལ་ཆེན་པོ་ཅིག་ནང་གནས་ཡོད་རེད་པ། དེ་འདྲ་ཡིན་དུས་ངས་ད་གིན་ཞུ་ཞུས་རེད། བཙན་བྱོལ་ལ་གྱར་བའི་མི་ཚུར་ཡོང་རྗེས་ཨ་ནི་བོད་མི་མང་གི་དཀའ་སྡུག་ལ་ཡང་སེམས་ཁུར་དང་སེམས་གསོ་གནང་གི་ཡོད་པའི་སྣང་བ་རེ་ཞུས་ཡོད་རེད། ག་རེ་ཟེར་ན་དཔེར་ན་ཉི་མ་སྤྲིན་པའི་འོག་ནས་དྭངས་པའི་དུས་ཤིག་ཤར་ཡོང་ཟེར། ད་ད་ལྟ་དཀའ་ངལ་ཡོད་རེད་དེ་ལས་འདི་ཉི་མ་གཅིག་མེད་པ་ཆགས་ཡག་དུས་ཚོད་ཡོད་རེད་ཟེར་གྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་དཔེར་ན་འདིའི་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། དཔེར་ན་རྒྱལ་བ་རིན་པོ་ཆེ་འདི་འདྲ་ལ་ཡང་ད་ཡིད་བཞིན་ནོར་བུ་ཟེར་འདི་འདྲ་ལ་དཔེ་བཞག་ཡོད་རེད། ག་རེ་ཟེར་ན་ཁ་སྐོམ་དུས་ཀྱི་བདུད་རྩི། སེམས་སྐྱོ་དུས་ཀྱི་སེམས་གསོ། དེ་འདྲས་རེད། དེ་འདྲས་ཡིན་དུས་ཨ་ནི་ཁོང་མེད་ན་བླ་སྲོག་མེད་པ་དང་གཅིག་པ་རེད། དེ་འདྲས་ཡིན་དུས་ཨ་ནི་ཁོང་ལ་ཡང་སེམས་སྐྱོ་གི་དེ་ལས་ཨ་ནི་རང་བཞིན་གྱི་དད་པ་སྐྱེ་གི་འདུག་ད་དེ་ཟེར་དུས་དོན་དག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་འདི་སེམས་ཞེ་པོ་ཞིག་སྐྱོ་པོ་འདུག་ད་མཇལ་ཡག་མི་འདུག་ཡིན་ནའི་སེམས་ནང་ནས་དད་པ་དེ་ག་དུས་ཡིན་ནའི་ཡོད་ཟེར་རམ། ད་དེ་འདྲས་ཀྱི་མི་ཡོད་མ་རེད་དེ་ལས་སྐད་དང་གདངས་གཅིག་གི་ནང་ནས་སྒྲ་དེ་སྤྲད་ཡོང་དུས་ད་དེ་གཅིག་ནས་ཉན་ཡོང་དུས་སྙན་པོ་བྱས། གཉིས་ནས་སེམས་ནང་ལོགས་ལ་སྐབས་དེ་དུས་ག་རེ་ཟེར་ན། གཞས་དེ་ཚོ་གོ་ཡོང་དུས་ཞེ་པོ་ཅིག་གི་སེམས་ནང་ལ་ཡ་སྐྱོ་སྣང་དང་གཞས་ཁག་ཅིག་དངོས་གནས་ཉན་ཡོང་དུས་ཚིག་དེ་ཚོའི་ཐོག་ནས་དེ་ཤག་ཡིན་ནའི་ལས་དཔེར་ན་མིག་ཆུ་ཤོར་ཡག་གི་གནས་ཚུལ་དེ་འདྲ་མང་པོ་ཡོད་རེད། ད་སྐབས་དེ་དུས་བོད་ནང་ལོགས་ལ་ད་ཡིན་དེ་ཡིན། ངས་དཔེ་མཚོན་རེ་ཞུས་པ་ཡིན་ན་ང་ཉེ་ཆར་རང་རེད། རྡ་རམ་ས་ལ་ལ་ཡ་ང་ཚོ་ཡུ་ཊུབ་ཅིག་བལྟས་ཡིན། ཡུ་ཊུབ་དེའི་ནང་ལོགས་ལ་ཡ་ཉེ་ཆར་ད་ཉེ་ཆར་གནས་ཚུལ་ལྟར། དཔེར་ན་ད་ལྟ་སྐུ་མདུན་ཉེ་ཆར་འཇར་མ་ནི་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཕ་གིའི་ཧྥ་རེང་ཧྥོར་ཏུ་ཡོད་པའི་ཟློས་གར་ཟུར་པ་ཡིན་པ་འདྲ། འདི་དང་འཇར་མན་ནང་གི་བོད་རིགས་ཚོགས་པའི་ཕལ་ཆེར་འདི་ནང་ལ་ཡ་བུ་ཕོ་མོ་བསྡོམས་པའི་མི་བཅུ་གྲངས་ཤིག་འདུག་ཁོང་ཚོས་སྐུ་མདུན་དབུ་བཞུགས་ཐོག་ལ་ཡ་གཞས་ཤིག་བཏང་འདུག་ཨང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ་ཟེར་ཅིག་གཞས་འདི་བདུན་ཕྲག་ཁ་ཤས་སྔོན་ལ་ཡ་ང་དང་རོགས་པ་གཅིག་གཉིས་ཀྱིས་ང་ཚོ་ཉན་པའི་སྐབས་ལ་ཡ་ཁ་ཤས་དངོས་གནས་རེད་ད་མིག་ཆུ་བཏང་པ་དངོས་སུ་བྱུང་སོང་། དེའི་རྗེས་ལ་ཡ་ངའི་འདི་སེམས་ནང་ནས་དོ་སྣང་རེ་སླེབས་རྗེས་ངས་གཞས་དེ་ཆ་ཚང་མར་ཉན་རྗེས་ཕབ་རྗེས་ཚིག་ཚང་མ་ལོག་དེ་ཡུ་ཊུབ་དེ་རྗེས་ལ་སྦྱར་བྱས་ང་ཚོའི་ངོ་དེབ་ནང་ལ་བཞག་ཡིན། བྱས་ཙང་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཞས་འདི་གདངས་འདི་སྐབས་དེ་དུས་མར་བལྟས་ཡོང་དུས་ད་ལྟ་རྟའུ་བློ་བཟང་དཔལ་ལྡན་ལགས་བརྩམས་གནང་ཤག་བྱས་ཙང་གཞས་ཟེར་མཁན་འདི་ཚིག་དང་དེའི་སྒྱུ་རྩལ་གྱི་གདངས་ཀྱི་ཐོག་ནས་མི་ལ་ཚོར་བ་སྤྲད་ཀྱི་ཡོད་པ་དུས་ད་ལྟ་ཡིན་ནའི་སྤྲད་ཀྱི་ཡོད་དུས་ད་ལོ་རབས་80་པའི་སྐབས་ལ་ཡ་བོད་ལ་ཡ་འདི་འདྲས་ཀྱི་གནས་ཚུལ་གོ་ཡ་མེད་པའི་སྐབས་ལ་ཡ་ཚིག་དང་གདངས་དང་འདི་གས་ཀྱིས་བོད་ནང་གི་མི་མང་ལ་ཡ་སྡུག་བསྔལ་ཡོད་པའི་ནང་ལ་ཡ་སེམས་གསོ་སྤྲད་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པའི་ཐོག་ལ་ཡ་ག་འདྲས་མེད་ཟེར་ཚོའི་ཐོག་ལ་ཡ་ང་ཚོ་སློབ་གྲྭ་ནང་ལོགས་ལ་ང་དེ་དུས་འཛིན་གྲྭ་11་12་ཀྱི་སློབ་གྲྭ་རེད། ཞེ་པོ་ཅིག་གི་སེམས་གསོ་རེད། ང་ཚོ་དེ་དུས་སློབ་གྲྭ་ཡིག་ཚད་ཚར་ནས་ག་དུས་ནས་གླིང་ག་བཏང་གི་རེད། གླིང་ག་བཏང་ས་ད་པ་སངས་ལགས་མཁྱེན་གྱི་རེད། ང་ཚོ་ཀརྨ་ཀུན་བཟང་ལ་རེད་པ། གླིང་ག་བཏང་ཡོང་དུས་ད་དེ་དུས་མཐུན་རྐྱེན་ཞིག་ཡོད་མ་རེད། དེ་ལས་ད་ལྟའི་སྤྲེལ་བདག་དེ་གས་ཁྱེད་འདི་དེ་བ་ཆུ་རུབ་ཐལ་ནས་སྐྱོན་ཤོར་སྡུག་བསྔལ་འདི་ཞེ་དྲག་ཡོད་རེད། བྱས་བྱས་ཏེ་འདིའི་འཁོར་ཐག་འདི་ག་རེ་ཟེར་ན་ཞེ་པོ་མང་པོ་བཏང་པ་ཡིན་ན་འདི་བྱེད་ཀྱི་རེད་པ། ཁོ་ཟས་བྱས་བྱས་གང་ཚང་སོང་ནས་མེད་པ་བྱས་པ་རེད། དེ་འདྲ་ཡིན་དུས་སློབ་གྲྭ་ཁ་ཤས་ཀྱིས་གཅིག་ཐོད་པ་བཤུས་བྱས་ཉར་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་འདི་འཕྲོ་བརླག་འགྲོ་མདོག་ད་འདི་འདྲའི་གི་གཅེས་པ་བྱེད་ཡ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདིའི་ནང་གི་ཚིག་དང་གདངས་འདི་ཚོས་མིའི་སེམས་ལ་ཞེ་པོ་ཅིག་ཚོར་བ་སྤྲད་ཀྱི་ཡོད་སྟོན་གྱི་ཡོད་རེད་པ། བྱས་ཙང་སློབ་གྲྭར་འགྲོ་དུས་ཀརྨ་ཀུན་བཟང་གླིང་ག་བཏང་བའི་སྐབས་ལ་དཔེ་གུར་མང་པོ་བརྒྱབ་གླིང་ག་བཏང་མཁན། གུར་ཚང་མའི་ནང་ལ་ཡ་གཞས་དེ་ག་རེ་ཟེར་ན་སྐབས་དེ་དུས་བཙན་བྱོལ་ནང་ལ་ཡ་བཏང་གནང་བའི་ད་ལྟ་སྤྲིན་འཁོར་གྱི་གཞས་དེ་ཚོ་རེད། བྱས་ཙང་བག་ཆགས་ཞེ་པོ་བཞག་ཡོད་རེད། ལགས་སོ། དཔེར་ན་ད་རྟའུ་དཔལ་ལྡན་ལགས་ཀྱིས་སི་ཌི་སྐབས་དེ་དུས་ད་ཕ་གིའི་དར་པ་དེ་ཚོ་དངོས་གནས་ཀུན་དགའ་ལགས་གསུངས་ནང་བཞིན་མི་མང་པོ་རྙིང་པ་ཞེ་པོ་ཆགས་བྱས་ཉར་བསྡད་རྒྱུ་དེ་འདྲ་ཕལ་ཆེར་འགྲེམས་སྟོན་ཁང་ཅིག་བཙུགས་ན་ནས་འགྲིག་མེད་འགྲོ་བསམ་ཡ། དཔལ་ལྡན་ལགས་ཀྱིས་ད་བོད་ནང་ལ་ཡང་སྐབས་དེ་དུས་ཞེ་པོ་ཅིག་རྣམ་པ་ཚོས་ཀྱི་གསུང་བཤད་ལ་མཉེས་པོ་དང་དར་སོ་ཆེན་པོ་དེ་འདྲའི་གནས་ཚུལ་མང་པོ་ཅིག་གསན་པ་མ་ཟད་པའི་བོད་ནང་ལ་དངོས་སུ་ཕེབས་དུས་ཡང་དངོས་སུ་ཞུ་མཁན་དེ་འདྲ་བྱུང་ཡོད་ས་རེད་པ། ལགས་རེད། དང་པོ་ད་ལྟ་སྐུ་ངོ་ལགས་ཀྱིས་འགྲེལ་བཤད་དཔེ་མི་སྲིད་ཡག་པོ་བསྐྱོན་སོང་། ང་རེ་ད་ག་ཙམ་ཅིག་ཞུ་ཡས་ཐུབ་ས་མ་རེད། བྱས་ཙང་སྐབས་དེ་དུས་བོད་ལ་ཡ་དར་ཁྱབ་ད་ག་ཙམ་ཕྱིན་ཡོད་པ་དེ་ང་ཚོ་རྩ་བ་ཉིད་ནས་ཧ་གོ་ཡོད་མ་རེད། ཕྱིས་སུ་མ་གཏོགས་ད་ཕྱི་པོ་ཕྱི་པོ་ལ་མ་གཏོགས་ཅིག་གཞི་ནས་ཧ་གོ་བ་རེད། ད་དེ་སྔོན་ལ་ཡ་ད་འབྲེལ་བ་ཁོ་རང་ཆད་པ་སོང་ཙང་ཧ་གོ་གི་ཡོད་མ་རེད། ད་ གཅིག་བལ་ཡུལ་དང་རྒྱ་གར་དང་འབྲུག་ཁུལ་ནས་ང་ཚོ་ལ་ཕྱག་བྲིས་རབ་སྐབས་དེ་ཡ་ད་དྲ་རྒྱའི་འབྲེལ་བ་དེ་མེད་པ་སོང་ཙང་ཕྱག་བྲིས་རབ་གནང་མཁན་ག་ལ་གང་འཚམ་བྱུང་སོང་། དེའི་ཐོག་ནས་ད་དཔག་ཚོད་རབ་ཚོད་དཔག་རབ་ག་རེ་བྱེད་ཐུབ་ཡོད་རེད་ཟེར་ན། མང་ཚོགས་ཀྱིས་གཞས་འདིའི་རིགས་ལ་ཡང་མཉེས་པོ་གནང་གི་ཡོད་པ་འདྲ་བསམ་བསམ་ཅིག་མ་གཏོགས་གཅིག་གིས་བོད་རང་ལ་ཡང་དར་རྒྱས་པ་དེ་ག་ཚོད་ཕྱིན་པ་ཅིག་ང་ཚོ་ཧ་གོ་གི་ཡོད་མ་རེད། ད་ཕྱིས་སུ་ང་ཚོ་ང་བོད་རང་ལ་ཡང་ཐེངས་མ་མང་པོ་ཅིག་ཕྱིན་པ་ཡིན། མང་པོ་ཅིག་ཕྱིན་པའི་སྐབས་དེ་ཡང་ཐེངས་མ་གཅིག་ང་ཨ་མདོ་མགོ་ལོག་ས་ཁུལ་ལ་ཡང་སླེབས་རེད། ཨ་མདོ་མགོ་ལོག་ས་ཁུལ་སླེབས་དུས་ཙམ་པ། ང་ཚོ་དགོང་དག་ཅིག་ཟ་ཁང་གཅིག་ནང་ལ་ཡང་ཅིག་ཁ་ལག་ཟས་པའི་ཞོར་ཆང་རབ་འཐུང་བྱས་བསྡད་ཡོད། ཨ་ནི་སྐབས་དེ་ཡང་ཆུ་ཚོད་11་ཡས་མས་ཅིག་ལ་ཡང་ཨ་ནི་མི་ཁག་ཅིག་ཕེབས་སོང་། དེའི་ནང་ནས་གཅིག་དེ་འདི་རེད་ཤག་ས་ཁུལ་འདི་ནང་ལ་ཡང་དཔེ་ཞེ་དྲག་གི་སྐད་གྲགས་ཡོད་པའི་རྩོམ་པ་པོ་འཇུ་སྐལ་བཟང་ལགས་ཞུ་མཁན་ཞིག་འདུག་ཁོ་རང་རེད་ཤག་ཁོ་རང་ན་ཁོ་རང་གྲོགས་པོ་ཁ་ཤས་ཅིག་ཕེབས་བྱས་ནས་ཨ་ནི་ཁྱེད་རང་འདུག་སེ་བྱས་ནས་སླེབས་ཡོད་རེད་ཟེར་གྱི་འདུག་ཕ་གི་གངས་རི་དཀར་པོ་རྩོམ་མཁན་ཁྱེད་རང་རེད་ཟེར་གྱི་འདུག་ཡིན་པས་ཟེར་ནས་ང་བཀའ་འདྲི་གནང་སོང་། ཨ་ནི་བྱས་ཙང་དེ་དུས་གཞི་ནས་ངའི་གཞས་ཚིག་ད་ག་ཐེབས་ཆག་རྩོམ་བཞག་པ་དེ་ཚོ་ལས་བོད་ལ་ཡོད་པའི་བོད་མི་ཚོ་གིས་ཐུགས་སྣང་འདི་འདྲ་ཞིག་གནང་གི་འདུག་བསམ་བྱས་ང་ཧང་ར་བོ་ཏོག་ཙམ་སངས་སོང་། དེ་ནས་ཨ་ནི་གཞི་ནས་ཅིག་ད་ག་རེ་ཟེར་གཞས་ཚིག་དེ་ཚོ་ཡང་ནུས་པ་ཡོད་པ་ཅིག་ཧ་གོ་སོང་། དེ་འདྲ་རེད་ཤག་དེ་མ་གཏོགས་ཅིག་གི་དེ་ག་རེ་ཟེར་རེད། དེ་སྔོན་ལ་ཡང་ང་ཚོ་ཞིབ་ཕྲ་ཧ་གོ་གི་ཡོད་མ་རེད། ལགས་སོ། ད་ག་ནང་བཞིན་སྟོབས་ལགས་ཀྱིས་ག་རེ་ཟེར་རེད། ཡང་སྐབས་དེ་དུས་ཁོ་རང་གི་གསུང་བཤད་དང་ད་ག་ནང་བཞིན་བློ་བཟང་དཔལ་ལྡན་ལགས་བཏང་གནང་བའི་གསུང་བཤད་དེ་ཚོ་བོད་ནང་འདི་ག་དར་ཁྱབ་ཆེན་པོ་བྱུང་བའི་གནས་ཚུལ་ཕྱིས་སུ་ཡང་གསན་འདོད་བྱུང་བའི་སྐོར་ལ་ཡང་ང་ཚོར་འགྲེལ་བཤད་ཞིག་གནང་སོང་། དེ་ཅིག་གཟིགས་རོགས་གནང་། ད་བློ་བཟང་དཔལ་ལྡན་ལགས་ང་གཉིས་གཉིས་ཐེངས་མ་གཅིག་ཕ་གིར་ཨ་རི་ལ་ནིའུ་ཡོག་ལ་ཡ་དེ་དཔེ་མཛོད་ཁང་དེ་ལ་བཅར་དུས་དུས་ཙམ་པ་བོད་ནས་ཕེབས་བསྡད་པ་ད་ལྟ་ཨ་མདོ་དཔལ་མགོན་ལགས་ཞུ་མཁན་ཞིག་འདུག་ཨ་ནི་ཁོ་རང་སྤྱིར་བཏང་ཁོ་རང་གི་ཨེམ་ཆི་རེད་ཤག་ཨ་ནི་འོ་ཁོ་རང་གི་ད་ལྟ་ང་ཚོའི་གི་ད་ལྟ་བློ་བཟང་དཔལ་ལྡན་ལགས་དང་ཁོ་རང་བཏང་གནང་བའི་གི་ད་ལྟ་སྤྲིན་འཁོར་དང་པོའི་ནང་གི་ང་མི་ཡུལ་འགྲོ་དགོས་ཟེར་གཞས་དེ་ཁོ་རང་གིས་གསན་ཤག་ཐེངས་མང་པོ་གསན་བྱས། ཨ་ནི་ཡིན་ནའི་བཏང་མཁན་སུ་ཡིན་ད་དེ་གྱད་དེ་ཁོ་རང་ཚོ་ལ་ཡ་ཁོ་རང་ཕལ་ཆེར་100%ཐམ་པ་ཅིག་གསུང་ཡ་མི་འདུག་ཁོ་རང་དགོངས་པ་ལ་ཡ་ད་དེ་ཅིག་བོད་དུ་ཕར་ཕྱིན་ནས་ཉེ་འགྲམ་བྱས་ནས་ཅིག་བཏང་བ་རེད་བསམ་བསམ་ཅིག་དགོངས་ཤག་ཨ་ནི་དེ་དུས་ཡོང་ང་ཚོ་འདི་འདྲས་བྱས་བྱས་མ་རེད། གཞས་དེ་ཐོག་མར་འདུག་དར་ཡས་འདི་འདྲ་འདི་འདྲ་འདི་འདྲ་བྱས་ང་ཚོ་སྤྲིན་འཁོར་ནང་ནས་འདུག་དར་རེད། ཨ་ནི་བྱས་ཙང་ད་འདི་ལྷན་རྒྱས་ཚོས་གསན་ཡོད་ན། ཨ་ནི་ཅིག་ང་རང་ཚོ་བོད་པའི་གི་ཆབ་སྲིད་ཡིན་ན་རེད། ཅིག་རིག་གཞུང་རེད། འདི་འདྲའི་ཐོག་ནས་ཕལ་ཆེར་ཕར་ཚུར་འབྲེལ་བ་དེ་ཞབས་གཞས་ཐོག་ནས་འདུག་བྱས་བརྡ་རུ་ཏག་ཏག་འཕྲོད་པ་བྱུང་ཤག་བྱས་ཙང་ཨ་ནི་འདི་གཞས་འདི་གི་གནས་སྟངས་རུ་འདི་འདྲ་རེད། ང་གཉིས་གཉིས་ཀྱིས་འགྲེལ་བཤད་ཞུས་བྱས་ཡ་བྱུང་། འོ་འདི་འདྲས་གཅིག་བྱས། དེ་ནས་ཨ་ནི་དེའི་རྗེས་ལ་གཞུག་གུ་ཡང་90གོ་གྲངས་ནང་ལ་ང་བོད་ལ་ཅིག་སླེབས་སོང་། དེ་དུས་ཙམ་པ་འོང་ཨ་ནི་གཞས་དེ་ཚོ་ཚང་མ་ལོ་ཅིག་བོད་ནང་ལ་གནས་སྐོར་ཅིག་ལ་ཕྱིན་པའི་དེ་དུས་ཙམ་པ་འོང་ཨ་ནི་ཚང་མས་མཁྱེན་གྱི་འདུག་ཞབས་གཞས་དེ་དཔེ་ཅིག་དགའ་པོ་ཞེ་དྲག་ཡོད། དེ་འདྲས་གསུང་མཁན་ཤ་སྟག་འདྲ་པོ་ཅིག་རེད། བོད་ནང་འདི་འདྲས་ཆགས་བཞག་ལགས། ལགས་སོ། དཔལ་ལྡན་ལགས། ད་རྣམ་པ་ཚོ་གི་སྤྲིན་འཁོར་ད་ལྟ་བར་དུ་ཐོག་མར་དེ་སྐད་གྲགས་ཆེན་པོ་བྱུང་། དེ་ནས་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་བྱས་མར་བཏོན་གནང་ཡོད་རེད་པ། དེ་ཚོ་དྲ་རྒྱའི་སྒང་ལ་ཡ་གཟིགས་ཡ་འདུག་མཇལ་ཡ་འདུག་ལྷག་པར་དུ་དྲ་རྒྱའི་སྒང་ལ་ཡ་སྤྲིན་འཁོར་དང་པོ་གཉིས་པོ་དེ་ད་རིན་མེད་ཀྱི་ཐོག་ནས་སུས་མར་ཕབ་ལེན་གནང་བ་ཡིན་ནའི་གནང་ཡ་ཡོད་པ་དེ་འདྲས་བཟོས་གནང་འདུག་དེ་ཚོ་ངོ་སྤྲོད་ཞིག་གནང་དང་། ཨ་ནི་ག་སོ་རེད། ད་རྣམ་པ་ཚོས་ཀྱི་སྤྲིན་འཁོར་དང་པོ་གཉིས་པ་གསུམ་པ་དེ་མ་རིམ་པ་མར་བཟོས་གནང་དུས་ཙམ་པ་ད་དེ་ཚོའི་འགྲོ་གྲོན་དང་། ད་དེང་སང་གཞས་བཏང་གནང་མཁན་ཅིག་ཡིན་པ་ཡིན་ན་སྐུ་ངལ་ཁག་ཤོས་འདི་རྦད་དེ་ད་འཁོར་ཐག་ཚོ་བཙོང་ས་དང་མི་གང་གས་ཕབ་ལེན་གཅིག་པོ་བྱས་བྱས་བཙོང་ས་མེད་པ་དང་། འདི་འདྲས་ཀྱི་ཡང་དཔལ་འབྱོར་ཐོག་ནས་སྐུ་ངལ་ཅིག་ཡོད་རེད། དེ་ལས་ཡང་རྣམ་པ་ཚོས་ཡང་འདིའི་ཐོག་ལ་གདོང་ལེན་གནང་བྱས་ཡང་ག་རེ་ད་སྤྲིན་འཁོར་དང་པོ་གཉིས་པ་ཡིན་ན་རིན་མེད་རང་ཐོག་ནས་གནང་གི་འདུག་ཨ། འདི་འགྲེལ་བཤད་ཞིག་ལགས་རེད། ངས་དང་པོ་དེ་ལ་ཡང་ང་ཚོ་བོད་ཀྱི་སྒྱུ་རྩལ་བ་ཚོ་གིས་ང་ཚོའི་གཞས་ཚོ་ལ་ཡང་ཐུགས་སྣང་གནང་སྟངས་སྐོར་ལ་ཡང་ངས་གནས་ཚུལ་གཅིག་རོབ་ཙམ་ཞུས་ཆོག་པ་ཅིག་ཡིན་ཏེ། ད་ལྟ་ང་ཚོ་ཕ་གི་གངས་རི་དཀར་པོ་བྱས་ཙང་79 80ནང་ལ་ཡང་བཏང་ཡོད་རེད་པ། བཏང་པ་དེ་ཨ་ནི་བོད་ལ་ཡང་བཞུགས་པའི་གཞས་པ་གྲགས་ཅན་བདུད་བྷེ་ལགས་ཀྱིས་རྡུང་ལེན་གྱི་རྣམ་པའི་ཐོག་ནས་ཡང་གཞས་ད་ག་རང་ཚུར་རྡུང་ལེན་གྱི་རྣམ་པའི་ཐོག་ནས་ཚུར་བཏང་གནང་བ་རེད། འདི་ངས་ཞུ་བ་ཞིག་ལ་གོ་སོང་། བྱས་ཙང་དེ་དུས་ཚིགས་འདི་ད་ཕལ་ཆེར་བོད་ཕྱི་ནང་གཉིས་ཀྱི་སྒྱུ་རྩལ་བའི་བར་དུ་ལ་ཡང་འབྲེལ་བ་བྱུང་བ་དེ་ཐོག་མ་རབ་ཅིག་རེད། འབྲི་ཡ་ཞིག་རེད་བསམ་གྱི་འདུག་ཨ་ནི་ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་རེད། ང་ཚོས་དང་པོ་དམིགས་ཡ་ཁོ་རང་རང་གཞས་བཟོ་ཡག་གི་དམིགས་ཡུལ་རབ་དེ་ཆབ་སྲིད་དང་། ཨ་ནི་དེའི་ཐོག་ལ་ཡང་གཞོན་སྐྱེས་ཚོ་ལ་ཡང་གླེང་སྟེགས་རོ་ཅིག་སྤྲད་བྱས། སོ་སོས་རང་མི་རིགས་ཀྱི་སྐད་ཡིག་དང་རང་མི་རིགས་ཀྱི་ད་རིག་གཞུང་ ད་ག་ནང་བཞིན་རང་གཞོན་སྐྱེས་ཚོ་འཚོ་བ་ག་རེ་ཡོད་མེད་ཀྱི་ཕ་གིར་བེད་སྤྱོད་བཏང་སའི་སྡིངས་ཆ་ཞིག་བསྐྲུན་དགོས་ཀྱི་འདུག་བསམ་བྱས་ནས་ང་ཚོས་བཟོས་པ་རེད་མ་གཏོགས་ཅིག་གི་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོས་དཔལ་འབྱོར་ལ་དམིགས་བྱས་རྩ་བ་ཉིད་ནས་བཟོས་ཡོད་མ་རེད། བྱས་ཙང་རེད་དེ་ལས་ང་ཚོ་སྤྲིན་འཁོར་དང་པོ་དེ་བཟོས་པའི་སྐབས་དེ་89་85་ལ་ཡ་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་ཞིག་གནང་བ་རེད། སུད་སི་ལན་ལ་ཡ། སྐབས་དེ་དང་བསྟུན་བྱས་ནས་ང་ཚོས་སྤྲིན་འཁོར་གྱི་ཀྲེབ་ཐག་ད་སྒྲ་འཛིན་འཁོར་ཐག་1000་པར་སྐྲུན་བྱས་ནས་བཙོངས་པ་ཡིན། ད་དེ་དུས་ང་ཚོ་ཏོག་ཙམ་བློ་ཁོག་ཆུང་དྲགས་བྱས་1000་འགྲོ་ཨ་ཡོང་བསམ་བྱས་ནས་བཟོས་པ་རེད། བཟོས་ནས་ཞག་པོ་ཁ་ཤས་ནང་ལ་ཡ་གཅིག་ཧབ་ཏོར་བུ་བརྒྱབ་བྱས་ལམ་སང་ཁོ་རང་ཚང་མ་བཙོངས་སོང་། བྲིམས་སོང་། བྱས་ཙང་ད་དེའི་ཡོང་འབབ་དེ་སྐབས་དེ་ཡ་རྒྱ་གར་སྒོར་མོ་ལ་ཡ་རྩིས་བརྒྱབ་པ་ཡིན་ན་འབུམ་ཁ་ཤས་ཆགས་པ་རེད། དེ་གས་དེ་ཡོད་དོ་ཅོག་ང་ཚོས་སྐར་མ་གཅིག་ང་ཚོ་ཚུར་ལེན་ཡོད་མ་རེད། དེ་གས་དེ་ཡོད་དོ་ཅོག་བོད་གཞུང་ལ་ཡ་དེ་དུས་ཙམ་པ་ཕུལ་བ་རེད། ཤེས་རིག་ལྷན་ཁང་ལ་ཕུལ་བ་རེད། ད་ག་ནང་བཞིན་སྤྲིན་འཁོར་གཉིས་པའི་ཡོང་འབབ་དེ་གས་དེ་བདེ་སྐྱིད་གླིང་Central Settlement ག་རེ་ལྡེ་ར་ལྡུན་གྱི་སེ་ཊལ་མེན་ཊི་གི་ཚོགས་ཁང་ཞིག་རྒྱག་དགོས་ཀྱི་ཡོད་པ་འདྲ། དེའི་དོན་དག་འདི་ལ་དམིགས་བྱས་ནས་ཕུལ་བ་རེད། ད་ག་ནང་བཞིན་2014་ལོ་ལ་ཡང་ང་ཚོ་སྤྲིན་འཁོར་མཐའ་མ་དེ་སྤྲིན་འཁོར་ལྔ་པ་དེ་བཟོས་པ་རེད། སྤྲིན་འཁོར་ལྔ་པ་དེ་བཟོས་ནས་ད་ཅིག་རྒྱལ་ཁབ་ག་ས་ག་ལ་ཞིག་ཡ་བཀྲམ་ཡག་གི་འབད་བརྩོན་བྱས་ནས་ཅིག་བཙོངས་པ་རེད། ང་ལ་ཡ་བོད་རིགས་མང་པོ་ཅིག་ཕྱག་རོགས་གནང་སོང་། ད་ནིའུ་ཡོག་དང་ཁེ་ན་ཌ་དང་སྦེལ་ཇམ་དང་ཨོ་སི་ཀྲེ་ལི་ཡ་དང་ཨ་ནི་ཅིག་སུའི་ཙི་ལན་ག་ས་ག་ལ་ཡ་ཕྱག་རོགས་གནང་མཁན་མང་པོ་ཞེ་དྲག་བྱུང་སོང་། ཨ་ནི་འདི་གས་འདི་བཙོངས་ནས་ད་ཡོང་འབབ་ར་བ་ག་རེ་ཆགས་པ་རེད་ཟེར་སོང་ན། ཡོང་འབབ་འདི་ཁྱོན་ཨ་མི་རི་ཀའི་ཌོ་ལར་26000་ཅིག་ང་ཚོ་ཁེ་བཟང་རག་ཤག་དེ་ཡང་ད་རེས་ཀྱི་དུས་ཚོད་ལ་དཔག་པའི་ཨོ་ཙི་ཡག་པོ་རེད་བསམ་འདུག་གང་ཡིན་ཟེར་ན་ད་ལྟ་པ་སངས་ལགས་གསུངས་པ་ནང་བཞིན་ང་ཚོ་ལ་ཡ་ཁྲོམ་ར་རྩ་བ་ཉིད་ནས་མེད་པ་སོང་ཙང་ཁྲོམ་ར་ཡོད་པ་དེ་ནང་བཤུག་རྒྱག་མཁན་མི་མང་པོ་ཞེ་པོ་ཞིག་འདུག་ཨང་། འདི་གས་དེ་གི་ནང་བཤུག་བརྒྱབ་ནས་ཐབས་ཆག་རོགས་དེ་འདྲ་གོང་ཆུང་ཆུང་བྱས་ནས་བཙོང་དུས་ཙམ་པ་ང་ཚོ་ཁྲོམ་ར་རྦད་བརླག་བྱས་བྱས་ཙང་ཅིག་འགྲོ་སོང་ཕར་བཏང་པ་དེ་ཚུར་མ་ལོག་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། ང་ཚོ་རླུང་རྟ་རྒྱུག་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་26000་ཅིག་ཁེ་བཟང་རག་སོང་། འདི་གས་དེ་ཚང་མ་བོད་ལ་ཡོད་པའི་དྭ་ཕྲུག་སློབ་གྲྭ་ཞིག་ཡོད་རེད། དེ་ལ་ཡང་ང་ཚོ་ཕུལ་བ་རེད། དེ་མ་ཚད་ཡང་ང་རང་ཚོ་ཅིག་ཁོན་སར་ཊི་ར་བ་དེ་འདྲ་བྱེད་པའི་སྐབས་དེ་ཡང་ཅིག་རོལ་དབྱངས་ཀྱི་དགོང་ཚོགས་ར་བ་བྱེད་པའི་སྐབས་དེ་ཡང་ཡོང་འབབ་བྱུང་བ་འདི་གས་དེ་ང་ཚོ་སྟོང་དང་རེད་ང་རེད། ད་ང་ཚོ་སྒྱུ་རྩལ་བ་གཞན་དག་འདི་གས་ཚང་སྐར་མ་5་ཅིག་ང་ཚོ་ཅིག་ལེན་སྲོལ་ཁོ་ར་མེད། ལམ་ལུགས་སྲོལ་ཁོ་ར་མེད། ང་ཚོ་འདི་གས་དེ་ཚང་མ་དཔེ་བཞག་ན་ཁོན་སར་ཊི་བྱེད་པའི་སྐབས་དེ་ཡང་ཉིས་སྟོང་ག་ཚོད་རེད་གོ་བརྒྱད་དགུ་ཅིག་ལ་ཡིན། དེའི་སྐབས་དེ་ཡང་ང་ཚོ་ལ་ཁེ་བཟང་སུའི་ཙི་ལན་ལ་ཡ་སུད་སི་སྒོར་མོ་ཁྲི་གཅིག་བྱུང་ཤག་དེ་ནས་50%བོད་རིགས་ཚོགས་པ་ལ་ཕུལ། 50%དེ་རོང་གི་ཨ་གྲགས་སྐབས་དེ་ལ་ཡ་2007་ལ་ཡ་ཨ་ནི་ག་རེ་ཟེར་བོད་ལ་ཡ་སྡིངས་ཆའི་སྒང་ལ་ཡ་བློ་ཁོག་ཆེན་པོའི་ངང་ནས་བོད་ཀྱི་རྩ་དོན་དེ་འདི་ལ་ཡ་དམིགས་བྱས་ནས་ཁོ་རང་གི་གཏམ་བཤད་ད་གནང་ཡོད་པ་སོང་ཙང་ད་ཁོ་རང་རང་ལ་ནི་ང་ཚོས་དཔེ་ཐུགས་རྗེ་ལེགས་འབུལ་ཞུ་ས་ཡོད་མ་རེད། ཁོ་རང་གི་ཨ་བ་དེ་འདྲའི་ཁ་ཤས་ཅིག་རྒྱ་གར་ལ་འདུག་ཨང་། ད་དེ་ཚོ་ལ་ཡ་སེམས་གསོ་བྱེད་ཡ་དང་ཐུགས་རྗེ་ལེགས་འབུལ་གྱི་མཚོན་བྱེད་ཀྱི་ཆེད་དུ་ང་ཚོས་5000་དེ་ཁོང་ཚོ་ལ་ཕུལ་ཡོད། བྱས་ཙང་ད་ག་ནང་བཞིན་ད་ང་ཚོའི་ལྟ་བ་རབ་དེ་དེ་ཡིན་པ་སོང་ཙང་ང་ཚོའི་ད་ལྟ་དྲ་རྒྱའི་ནང་ལ་ཡོད་པའི་སྤྲིན་འཁོར་དང་པོ་དང་སྤྲིན་འཁོར་གཉིས་པ་དེ་གི་ད་ཚང་མ་རིན་མེད་རང་བྱས་བྱས་སུས་གསན་སྙིང་བྲོ་ནས་སུས་ཕབ་ལེན་གནང་ནས་རིན་མེད་རེད། རེད་ཤག་རེད་ཤག་ཐུགས་རྗེ་ཆེ། ཀུན་དགའ་ལགས་ད་དཔེར་ན་ད་སྒྱུ་རྩལ་བ་ད་ལྟ་བུ་བློ་བཟང་དཔལ་ལྡན་ལགས་ཡིན་ན་འདྲ། ད་ལྟ་ད་བོད་ཕྱི་ནང་ཡོངས་ནས་ད་སྒྱུ་རྩལ་བ་དཔེ་མང་པོ་ཡོད་རེད་པ། ཚང་མས་ཀྱི་མི་རིགས་ཀྱི་ལྟ་བ་དང་ང་ཚོའི་གི་གནས་སྟངས་མཚོན་པའི་ད་གཞས་མང་པོ་ཞེ་པོ་ཞིག་བཏང་གནང་གི་ཡོད། སྐུ་ལས་རྒྱག་གི་ཡོད་རེད། དེ་ཚོ་ལ་ད་གཞས་ང་ཚོ་ཉན་ཉན་ཅིག་ངོས་ནས་ཁོ་ཚོའི་སྐུ་ངལ་དེ་ཚོ་ལ་གུས་ཞབས་དང་ཨ་ནི་ཅིག་དཔེར་ན་ད་འཁོར་ཐག་ཅིག་ཉོས་པ་ཡིན་ནའི་བསམ་བློ་ག་འདྲ་ཞིག་འཁྱེར་དགོས་རེད་དགོངས་གནང་གི་འདུག་ལགས་རེད། ད་འདི་ག་རེ་ཟེར་ན་དགོངས་པ་དེ་འདི་འདྲས་བཞེས་ཡོད་རེད་བསམ་གྱི་འདུག་དཔེར་ན་ད་གཞས་ཀྱི་ནུས་པ་འདི་སྒྱུ་རྩལ་གྱི་ནུས་པ་འདི་ད་ད་ལྟ་ང་ཚོ་གོང་དུ་བཀའ་མོལ་བྱུང་བ་ནང་ལྟར་རེད། དཔེར་ན་སྤྲིན་འཁོར་གྱིས་བོད་ནང་ལ་སྐབས་དེ་དུས་ཤུགས་རྐྱེན་ག་འདྲས་ཐེབས་ཡོད་རེད། ད་ད་ལྟའི་དུས་སྐབས་འདི་ལ་ཡ་ད་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་གསུང་བཤད་གནང་མཁན་བོད་ཆོལ་ཁ་གསུམ་གྱི་ཁྱོན་ལ་ཡ་ཧ་ལས་པའི་མང་པོ་ཡོད་རེད་པ། ད་ཁོ་རང་ཚོ་སེམས་ནང་ནས་སྐད་ཆ་བཤད་ས་ཡོད་མ་རེད། ལུས་ཀྱི་ངོ་རྒོལ་སྐད་འབོད་བྱེད་ས་ཡོད་མ་རེད། དེ་འདྲའི་སྐབས་ནས་ད་ཕ་གིའི་ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས། ཆོས་དང་རིག་གཞུང་ལ་ག་འདྲས་སྲུང་སྐྱོབ་བྱེད་དགོས་འདི་གས་དེ་ཁོང་ཚོས་དེ་ཤ་གཞས་ནང་ལ་བཏོན་ཡོང་པ་དེ་ད་ག་ནང་བཞིན་ཡང་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཞེ་པོ་ཅིག་ཤུགས་རྐྱེན་བྱས་བྱས་མི་མང་པོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད་རེད་པ། དགའ་པོ་བྱས་མ་ཟད་ཁ་རྒྱུན་ལ་ག་རེ་ད་རྒྱ་གར་ནང་གི་གཞས་དང་བོད་ནང་གི་གཞས་བྱས་ན་བསྡུར་ས་མི་འདུག་ཟེར་བྱས་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན་ཕ་གིའི་གཞས་ཀྱི་བོད་དེ་ཡང་ཞེ་པོ་ཅིག་གི་ཤུགས་རྐྱེན་ཆེན་པོ་ཡོང་གི་ཡོད་རེད་པ། བྱས་ཙང་འདི་འདྲས་ཡིན་དུས། འདི་འདྲའི་གི་རིགས་ཀྱི་བཏོན་གནང་པའི་དེ་ཚོ་ལ་ཡང་ང་ཚོས་དངོས་ཤུགས་བརྒྱུད་གསུམ་ནས་འདི་རྦད་དེ་སྤྱི་པའི་དོན་དག་ལ་ཡང་ཞལ་འདེབས་རང་ཡིན་བསམ་བསམ་གྱི་ཐོག་ནས་ཅིག་སི་ཌི་ཡིན་ནའི་རེད། ད་སྔོན་མ་ཡིན་ན་འཁོར་ཐག་རེད། དེ་ཚོ་ཉོས་གནང་ཡའི་ཐོག་ལ་ཡང་དངོས་གནས་ང་ཚོས་མི་གཅིག་གིས་འཁོར་ཐག་ཁ་ཤས་ཤིག་ཉོས་པ་ཡིན་ནའི་ འདི་ལ་ཡ་ཞེ་པོ་ཅིག་གི་ཕན་ཐོགས་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་ད་ལྟ་ཁོ་རང་གཉིས་ཀྱིས་གསུང་གི་མི་འདུག་མ་གཏོགས། སྐབས་དེ་དུས་སྤྲིན་འཁོར་དང་པོ་བཏོན་ནས་ད་ད་གིན་ད་ལྟ་གཏམ་ལགས་ཀྱིས་མང་པོ་གསུངས་སོང་བ། བཀའ་མོལ་འདི་ཚོ་གསན་པའི་སྐབས་ལ་སྤྲིན་འཁོར་གཉིས་པ་གསུམ་པ་བཞི་པ་བཏོན་ཡག་ལ་ཡ་ཞེ་པོ་ཅིག་གི་ཁོ་རང་གཉིས་ལ་ཡ་སེམས་ཤུགས་འཕར་མ་སླེབས་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་མི་གཅིག་གིས་སྤྱི་ཚོགས་ཐོག་ལ་ཡ་ཕྱག་ལས་གནང་པའི་སྐབས་ལ་ཡ་ང་ཚོའི་ངོས་ནས་སེམས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་ཡ། དངོས་པོའི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ད་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་ཀུན་དགའ་ལགས། ད་ང་ཚོའི་ད་རིང་གི་ལས་རིམ་འདི་དུས་ཚོད་ཞེ་དྲག་མི་འདུག་ལས་རིམ་ད་ག་མཚམས་བཞག་ཡ་དུས་ཚོད་སླེབས་ཀྱི་འདུག་ག་རེ་ཟེར་ན་ང་ཚོའི་གཤམ་ལ་ཡ་རྟའུ་བློ་བཟང་དཔལ་ལྡན་ལགས་བཏང་གནང་པའི་གསུང་བཤད་སྙན་པོ་ཞེ་པོ་ཞིག་གནང་ཤག་འདི་མ་བརྗེད་དེ་ལ་ཡ་སྤྱན་འབུལ་ཞུ་ཡ་ཡིན། བྱས་ཙང་ཨ་ལས་རྣམ་པ་གཉིས་ལ་བཀའ་འདྲི་ཞུ་ཡ་ད་ག་མཚམས་བཞག་གི་ཡིན། ད་རིང་ང་ཚོའི་ལས་རིམ་ནང་ལ་ཡ་གཞས་བཏང་གནང་མཁན་དང་སྨན་པ་གྲགས་ཅན་རྟའུ་བློ་བཟང་དཔལ་ལྡན་ལགས་དང་བོད་དོན་ཐོག་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ་སློབ་དཔོན་མཁར་དཀར་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་བརྩམས་གནང་པའི་བོད་ཀྱི་གནའ་རབས་ལོ་རྒྱུས་བདམས་བཏུས་ཀྱི་བརྗོད་བྱ་སོགས་ཀྱི་སྐོར་ལ་ཡ་བཅར་འདྲི་ཞུ་ཡ་ཡིན། ཨ་ནི་གཟའ་འཁོར་རྗེས་མའི་ལས་རིམ་གསན་རོགས་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།